ཕྱི་ལོ་2017ལོའི་སྤྱི་ཟླ་11པའི་ཚེས་པ་2ཉིན་མོ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་དེ་བཞིན་དབུ་འབྱེད་རབ་གནས་མཛད་ཡོད་པ་རེད། སློབ་གཉེར་ཁང་དེ་དབུ་འཛུགས་གནང་བ་ནས་བྱས་བྱས་ད་ད་ལྟ་བར་དུ་ལོ་3དང་ཕྱེད་ཀ་ལྷག་ཙམ་འགྲོ་གི་འདུག་ད་ལན་ང་ཚོས་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སྐོར་ལ་སློབ་གཉེར་ཁང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་ལ་ཡང་བཅར་འདྲི་མདོར་བསྡུས་ཅིག་ཞུ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ད་ད་ལྟའི་ཆར་ལ་གྲྭ་ཚང་ནང་ལོགས་ལ་ཡ་ད་གྲྭ་ཚང་གི་སློབ་གཉེར་ཁང་ནང་ལོགས་ལ་སློབ་གཉེར་གནང་བཞིན་པའི་སློབ་མ་གྲངས་ག་ཚད་ཙམ་ཅིག་ཡོད་རེད། ཁོང་རྣམ་པའི་གྲུབ་ཆ་ག་ཚད་ག་འདྲས་རེད། ཨ་ནི་འཛིན་གྲྭ་ག་ཚད་བར་དུ་ཡོད་རེད། ད་ལྟ་གྲྭ་ཚང་གི་སློབ་གཉེར་ཁང་འདི་ལ་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་རྣམ་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ད་གཙོ་བོ་སློབ་གྲྭ་ད་ག་རང་ལ་བསྡད་ནས་སློབ་སྦྱོང་བྱེད་མཁན་འདི་སློབ་ཕྲུག་110ཙམ་ཅིག་ཡོད་རེད། དེ་ནས་སྐུ་ཞབས་བགྲེས་པའི་གྲས་སློབ་གཉེར་གནང་མཁན་40ཙམ་བྱས་བསྡོམས་ནས་150ཙམ་ཅིག་སློབ་གཉེར་གནང་མཁན་མང་ཉུང་དེ་འདྲ་ཆགས་བསྡད་རེད། ད་སློབ་ཕྲུག་ཚོའི་གྲུབ་ཆའི་ངོས་ནས་ཆ་བཞག་པ་ཡིན་ན་གཙོ་བོ་དེ་ང་ཚོ་བོད་རིགས་ཆགས་བསྡད་རེད། དེའི་སྒང་ལ་ཡ་མང་ཤོས་གཅིག་དེ་ཧི་མ་ལ་ཡའི་རི་རྒྱུད་གཙོ་བོ་ང་ཚོ་མོན་དང་ལ་དྭགས་དང་ཨ་ནི་འབྲུག་དེ་ནས་བལ་ཡུལ་དེའི་ཁོངས་གཏོགས་ཀྱི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་ཀྱི་རིགས་ཀྱི་དེ་གཅིག་ཆགས་བསྡད་རེད། ད་དེ་ནས་འཛིན་རིམ་འདི་ད་ལྟ་གཙོ་བོ་ང་ཚོ་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་གི་དམའ་རིམ་གྱི་སྡེ་ཚན་གཅིག་དང་དྲུག་པ་ནས་ཨ་ནི་10པའི་བར་དུ་ང་ཚོ་སྤྱི་ཡོངས་ཀྱི་ད་འབྲིང་རིམ་སོགས་སྡེ་ཚན་རབ་གཅིག་ད་10པ་ཐོན་ཚར་ནས་སྐུ་ཞབས་བགྲེས་པའི་གྲས་ལ་ཡ་ད་ལོ་15འི་རིང་ལ་གཞུང་ཆེན་མཚན་ཉིད་སློབ་གཉེར་བྱེད་ཡས་ཀྱི་ད་མཐོ་རིམ་སློབ་གྲྭའི་གི་སྡེ་ཚན་རབ་གཅིག་བྱས་ད་སྣ་ཁ་རབ་གསུམ་ཆགས་བསྡད་ཡོད་རེད། ལགས་སེ། ད་སློབ་གྲྭ་ནང་ལོགས་ལ་ཡ་ད་སློབ་གྲྭའི་གི་བསླབ་གཞི་ཅིག་ཡོད་རེད་བ་ལ། འདི་དགོན་པ་རང་ནས་གཏན་འབེབས་གནང་པ་ཡིན་ན་ད་ཡང་ད་ལྟ་བཙན་བྱོལ་སློབ་གྲྭ་གཞན་པའི་ནང་ལོགས་ལ་ཡ་ད་དེང་དུས་ཀྱི་སློབ་སྦྱོང་གནང་བསྡད་མཁན་སློབ་གྲྭ་ད་ཤེས་རིག་ཡིན་ནའི་རེད། བོད་ཁྱིམ་ཡིན་ནའི་རེད། ཁོང་རྣམ་པའི་གི་བསླབ་གཞི་ཞིག་འདུག་བ། འདི་ལ་རྩ་འཛིན་གནང་གི་ཡོད་རེད་པས། ག་འདྲས་རེད་ལ། རེད། ད་བསླབ་གཞིའི་སློབ་དེབ་སྐོར་ལ་ཞུས་པ་ཡིན་ན་ད་གཙོ་བོ་ང་ཚོ་འདིའི་སློབ་སྦྱོང་བྱེད་ཀྱི་སྡེ་ཚན་འདྲ་པོ་འདི་གནའ་དེང་གཉིས་ལྡན་གྱི་སློབ་སྦྱོང་ཅིག་སྤྲད་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་གནའ་རབས་ཀྱི་སློབ་སྦྱོང་འདི་ལ་བོད་རང་གི་མདོ་སྔགས་གཉིས་ཀྱི་སློབ་སྦྱོང་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ཐོག་མར་རྣམ་རྒྱལ་གྲྭ་ཚང་འདི་རྒྱལ་མཆོག་སྐུ་ཕྲེང་གཉིས་པའི་སྐབས་ལ་1519ལོ་ལ་ཐོག་མར་ཕྱག་བཏབ། དེ་ནས་དངོས་གཞི་འདི་དཔལ་ལྡན་འབྲས་སྤུངས་ཀྱི་ཆོས་སྡེ་ཆེན་པོ་ལ་ཡ་རྒྱལ་མཆོག་སྐུ་ཕྲེང་གསུམ་པ་རྒྱལ་མཆོག་བསོད་ནམས་རྒྱ་མཚོ་1568ལོ་ལ་ཨ་ནི་དངོས་གཞི་དབུ་འཛུགས་གནང་ནས་ཕན་བདེ་ལེགས་བཤད་གླིང་ཟེར་དེ་གསོལ་སྩལ་གནང་བ་ནས་བྱས་པ་ཅིག་གིས་ད་ལྟ་འཚོ་ཞིང་གཞེས་པ་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་བར་དུ་ང་ཚོ་ད་མདོ་དང་སྔགས་གཉིས་ཀྱི་ནང་ནས་1970ཡན་ཆད་དེ་གྲྭ་ཚང་དེ་སྔགས་པ་གྲྭ་ཚང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེའི་སྔགས་པ་གྲྭ་ཚང་གི་གཙོ་བོ་ནང་ལོགས་ལ་ད་བདེ་གསང་འཇིགས་གསུམ་དུས་འཁོར་དེ་ནང་བཞིན་གྱི་ད་ལྟ་ཕུར་པ་ཡང་སྙིང་སྤུ་གྲི་བསྟན་སྲུང་སྤྱིའི་བསྐང་གསོ་ལ་སོགས་པའི་དེ་འདྲས་ཀྱི་སྔགས་ཕྱོགས་ཀྱི་པོ་ཏི་ལྔ་ལུང་ཚིག་ཆེ་སྐོར་ལ་སོགས་པ་དེ་འདྲས་ཀྱི་ད་ཆོ་ག་ཕྱག་ལེན་གཙོ་བོ་དེ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་བོད་ཀྱི་བསྟན་སྲིད་མི་རིགས་དེ་ནང་བཞིན་གྱི་རྒྱལ་བའི་སྐུ་ཚེ་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་ད་ཞབས་རིམ་བཙུགས་ཐུབ་པ་དེ་རྒྱས་ཀྱི་ཨ་ནི་ཆོ་ག་ཕྱག་ལེན་གྱི་འགྲོ་སྟངས་རིམ་པ་རབ་གཅིག་དེ་བསླབ་གཞི་འདི་སྔས་མ་གི་ད་སྲོལ་རྒྱུན་གྱི་གཞི་བཞག་རེད། ད་དེ་ནས་མདོ་ཕྱོགས་འདི་1970ཐམ་པའི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བླ་ན་མེད་པའི་དགོངས་གཞི་དང་ལམ་སྟོན་གྱི་ཐོག་ནས་ཨ་ནི་གཞུང་ཆེན་མཚན་ཉིད་སློབ་གཉེར་བྱེད་ཡག་གི་སྲོལ་བཏོད་ནས་ད་ལོ་ལོ་51འགྲོ་གི་ཡོད་རེད། དེའི་ནང་ལོགས་ནས་ད་གཙོ་བོ་སློབ་སྦྱོང་བྱེད་ཡག་དེའི་བསླབ་གཞི་སློབ་དེབ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཉིད་ཀྱིས་མར་ཕྱོགས་སྒྲིག་གནང་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་མདོ་དང་སྔགས་གཉིས་དེ་གཙོ་བོ་བསླབ་གཞི་སློབ་དེབ་འདི་ཆགས་བསྡད་ཡོད་རེད། ད་དེ་ནས་ང་ཚོ་གནའ་དེང་གཉིས་ཀྱི་ནང་ནས་དེང་དུས་ཀྱི་ཤེས་ཡོན་སྐོར་ཆ་བཞག་པ་ན་དེའི་ནང་ལོགས་ལ་ང་ཚོ་བོད་རང་གི་སུམ་རྟགས་དག་གསུམ་སྙན་ངག་མངོན་བརྗོད་རྒྱལ་རབས་ཆོས་འབྱུང་གི་སྡེ་ཚན་རབ་གཅིག་ཡོད་རེད། དེ་ཡིས་ང་ཚོ་སློབ་གྲྭ་འདིའི་བསླབ་གཞི་དེ་སློབ་གྲྭ་རང་གི་གྲྭ་ཚང་ནས་ཨ་ནི་ཕྱོགས་སྒྲིག་བྱས་ནས་ཐུན་མོང་མ་ཡིན་པ་གཅིག་བསྒྲིགས་ནས་དེ་གཞི་བཞག་བྱས་ནས་འགྲོ་གི་ཡོད་རེད། ད་དེ་ནས་ཨིན་ཇི་དང་ཚན་རིག་དང་ཨང་རྩིས་དང་དེ་ཚོའི་ད་ལྟ་བསླབ་གཞིའི་སློབ་དེབ་འདི་རྒྱ་གར་གྱི་རྒྱལ་ཡོངས་ཀྱི་ད་ལྟ་བསླབ་གཞིའི་སློབ་དེབ་འདི་གཞི་བཞག་བྱས་ནས་བསླབ་ཀྱི་ཡོད་རེད། དམིགས་བསལ་ཕྱོགས་སྒྲིག་བྱས་ཡོད་མ་རེད། ད་དེ་ནས་ང་ཚོ་འཛིན་གྲྭ་ལྔ་པའི་ད་ལྟ་དམའ་རིམ་གྱི་འཛིན་གྲྭ་ལྔ་པ་འདི་ད་ལྟ་བོད་གཞུང་ཤེས་རིག་ལས་ཁུངས་དང་བོད་ཁྱིམ་གྱི་ད་ལྟ་ཕྱོགས་སྒྲིག་གནང་མཁན་སློབ་དེབ་འདི་གཞི་བཞག་བྱས་ནས་བསླབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་སློབ་ཕྲུག་གི་གནས་ཚད་དང་ལོ་ན་དང་དེ་ནང་བཞིན་གྱི་ཡང་དགོས་མཁོ་ལ་བརྟེན་ནས་མ་འོངས་པ་ལ་ཡང་ཨ་ནི་དམའ་རིམ་གྱི་སློབ་དེབ་དེ་གས་ཕྱོགས་སྒྲིག་བྱེད་ཡག་གི་མ་འོངས་པའི་འཆར་གཞི་ནང་ལ་དེ་བཞག་བསྡད་ཡོད་རེད་ལགས། གྲྭ་ཚང་གི་སློབ་གཉེར་ཁང་ལ་ཆ་མཚོན་པ་ཡིན་ན། ད་འཛིན་གྲྭ་10པ་བར་དུ་འདུག་བ་ལ་རྒན་ལགས། ད་འཛིན་གྲྭ་10པའི་རྗེས་ལ་ཡ་ཨ་ནི་ཁོང་རྣམ་པས་སློབ་གཉེར་ག་རེ་གནང་གི་རེད། ད་ཅིག་ཡང་དེང་དུས་ཀྱི་སློབ་སྦྱོང་ནང་ལ་ཡ་ད་དོ་སྣང་དང་དབྱིངས་ཡོད་མཁན་ཚོ་ལ་ད་དེང་དུས་ཀྱི་སློབ་སྦྱོང་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་དེ་འདྲས་ཅིག་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པ་དང་དེ་ཚོ་བྱེད་ཀྱི་ཡིན་ཟེར་དེ་འདྲས་ཡང་ཁོང་ཚོ་ལ་ལམ་ཁ་དང་མ་བཟུང་ན་ཡང་མདུན་ལམ་ག་འདྲས་འདྲ་བོ་ཅིག་ཡོད་རེད། ལགས་རེད། ད་ང་ཚོ་སློབ་གྲྭ་འདི་ལ་ད་ལྟ་སློབ་ཕྲུག་ཡོད་བཞིན་པ་འདི་འཛིན་གྲྭ་དང་པོ་ནས་10པའི་བར་དུ་ཆགས་བསྡད་རེད། ད་ང་ཚོ་ད་ལྟའི་གོང་ལ་ཞུས་པ་ནང་བཞིན་རེད། མདོ་སྔགས་གཉིས་དང་དེང་དུས་ཀྱི་ད་སློབ་སྦྱོང་འདི་གའི་ཚང་མ་ལ་འཛིན་གྲྭ་10པའི་བར་དུ་ཆ་མཉམ་གྱི་རིམ་པ་འདྲ་པོ་གཅིག་བསྒྲིགས་ཡོད་རེད། ད་འཛིན་གྲྭ་10པ་ཐོན་པའི་སྐབས་ལ་ཨ་ནི་སྔགས་ཕྱོགས་ཀྱི་སློབ་ཚན་ཡིན་ན་རེད། མཚན་ཉིད་ཀྱི་སློབ་ཚན་དང་དེ་མ་ཡིན་པའི་དེང་དུས་ཀྱི་ཤེས་ཡོན་ལ་སོགས་པ་འདི་གའི་ཆ་ཚང་འཛིན་གྲྭ་10པའི་གནས་ཚད་སླེབས་པའི་རྗེས་ལ་ཨ་ནི་སྐུ་ཞབས་བགྲེས་པ་ལ་ཡ་གདིང་རྒྱག་ཞུས་ནས་ཨ་ནི་རྣམ་རྒྱལ་གྲྭ་ཚང་གི་ད་སྐུ་ཞབས་ངོ་མ་དེ་ཆགས་འགྲོ་གི་ཡོད་རེད། ད་དེའི་རིམ་པ་ཕྱིན་ནས་གཞུང་ཆེན་མཚན་ཉིད་སློབ་གཉེར་དུ་ལོ་15བར་དུ་ཆ་ཚང་ཞིག་གནང་དགོས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་ཨ་ནི་སྔགས་ཕྱོགས་ཀྱི་ཐོག་ནས་དཔེར་ན་འདོན་རྟ་དབྱངས། ཨ་ནི་དཀྱིལ་འཁོར་འབྲི་བཞེངས། གར་ཐིག་ཨ་ནི་ཆོས་སྲུང་བཀའ་བརྒྱད་ལ་སོགས་པ་དེ་ཚོའི་རིམ་པ་འདི་གས་སྒོ་འདི་ནས་ཐོན་ཚར་བའི་རྗེས་ལ་བསླབ་ཀྱི་ཡོད་རེད། ད་དེ་ནས་འདིའི་སློབ་སྦྱོང་དེང་དུས་སློབ་སྦྱོང་བྱས་པའི་རྗེས་ལ་སོ་སོ་ཡང་ཚུར་གྱི་ཨིན་ཇི་དང་ཚན་རིག་དང་ཨང་རྩིས་དེ་མ་ཡིན་པའི་ཡང་ང་ཚོ་བོད་ཡིག་གི་ཐ་སྙད་རིག་གནས་ཐོག་ལ་ཡང་ཐུན་མོང་མ་ཡིན་པའི་ཁོ་རང་གི་སོ་སོའི་དོ་སྣང་དང་དབྱིངས་དང་འདུན་པ་རེ་བ་ཡོད་པ་ཡིན་ན། ཡང་དེ་ནས་སོ་སོའི་ཁམས་དང་མོས་པ་ལ་བརྟེན་ནས་ཡང་གྲྭ་ཚང་ནས་མུ་མཐུད་ནས་ཀོ་ཡིག་འགྲུལ་གྱི་ལམ་ནས་མཐོ་རིམ་སློབ་གྲྭའི་སློབ་སྦྱོང་བྱས་ལ་སོགས་པ་དེ་འདྲའི་གི་མཐུན་རྐྱེན་བསྐྲུན་ཡག་གི་འཆར་གཞི་བསྒྲིགས་བསྡད་ཡོད་རེད། ད་ལྟ་མང་ཆེ་དེ་ཁོ་འཛིན་གྲྭ་10་པ་ཐོན་སོང་ན་ཨ་ནི་སྐུ་ཞབས་བགྲེས་པ་ལ་ཡང་སྔོན་མ་གི་སྲོལ་རྒྱུན་གཞི་བཞག་བྱས་ནས་སྐུ་ཞབས་བགྲེས་པ་ལ་ཡང་གདེང་རྒྱག་བརྒྱབ་ནས་འགྲོ་སྟངས་དེ་ཆགས་བསྡད་ཡོད་རེད། ལགས་རེད་ལགས། ད་ད་ལྟ་འདི་འདྲའི་འདུག་བ། སློབ་གཉེར་ཁང་ནང་ལོགས་ལ་ཡིན་པ་ཡིན་ན་ད་དེང་དུས་ཀྱི་སློབ་གཉེར་ཁང་ཡིན་ན་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་12་བར་དུ་བྱས། དེ་ནས་གཅིག་ཉེ་བའི་གཙུག་ལག་རབ་འབྱམས་གཙུག་ལག་རབ་འབྱམས་སུ་འགྲོ་ཡ་འདུག་བ། ད་གྲྭ་ཚང་གི་སློབ་གཉེར་ནང་ལོགས་ལ་འདི་ཡི་རིམ་པ་འདི་ག་འདྲས་ག་འདྲས་རེད། རིམ་པ་འདི་ཚོ་གི་མཚན་ལ་ག་རེ་ཞུ་གི་ཡོད་རེད། སྦྱང་བྱའི་གཞི་འདྲ་པོ་དེ་མདོ་སྔགས་གཉིས། དེ་ནས་ང་ཚོ་དེང་དུས་ཀྱི་ཤེས་ཡོན་ནང་ལོགས་ལ་བོད་ཀྱི་ད་ཐ་སྙད་རིག་གནས་སྐོར་ཅིག་དང་ཨ་ནི་དེང་དུས་རང་གི་ཚན་རིག་ཨང་རྩིས། དེ་ནང་བཞིན་གྱི་ད་ལྟ་གློག་ཀླད་ལ་སོགས་པ་དེ་གྱད་ཅིག་སྦྱང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་སྤྱི་ཡོངས་ཀྱི་སློབ་གྲྭའི་འགྲོ་སྟངས་ཆ་བཞག་པ་ན་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་དམའ་རིམ་གྱི་འཛིན་གྲྭ་རང་གི་མིང་བཏགས་ཡོད་རེད། དེ་ནས་འཛིན་གྲྭ་དྲུག་པ་ནས་10་པ་བར་དུ་སྤྱི་ཡོངས་ཀྱི་ང་ཚོ་གཞི་རིམ་སློབ་གྲྭའི་འགྲོ་སྟངས་ནང་བཞིན་བྱས་མིང་བཏགས་ཡོད་རེད། ད་དེ་ནས་འཛིན་གྲྭ་10་པ་ཐོན་སོང་ན་ང་ཚོ་ཡོངས་གྲགས་ཀྱི་ད་ལྟ་གཞུང་ཆེན་སློབ་གཉེར་བ་བྱས་བྱས་ཁོ་མཚན་ཉིད་དེ་མདོ་དང་སྔགས་གཉིས་ཀ་གི་ད་ལོ་རིམ་15་བར་དུ་ལྟ་དགོས་ཀྱི་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་འདི་ལ་ཡང་ང་ཚོ་མཐོ་རིམ་སློབ་གྲྭའི་མིང་ཟེར་ནས་མི་འདུག་ཡོངས་གྲགས་ང་ཚོ་གཞུང་ཆེན་སློབ་གཉེར་བ་བྱས་བྱས་ད་སྡེ་ཚན་རབ་ཆེན་པོ་གསུམ་ཆགས་བསྡད་ཡོད་རེད། དེའི་མིང་བཏགས་ཡོད་རེད། ལགས་རེད། ད་ད་ལྟ་ངས་དྲི་བ་མཐའ་མ་ཞུ་ཡས་དེ་ལ་རྒན་ལགས། ད་ད་ལྟ་སློབ་གྲྭ་ནང་ལོགས་ལ་ཡ་འཛིན་ཁང་ཡིན་ནའི་འཛིན་ཁང་གི་ད་ཅིག་བཞུགས་སྟངས་མ་འདྲ་མ་འདྲ་འདུག་བ་ལ། ཁ་ཤས་ཡ་སའི་སྒང་ལ་ཅིག་བཞུགས་སྟངས་འགྲོ་དང་ཁ་ཤས་ཡ་ཡང་ཞབས་སྟེགས་སྒང་ལ་བཞུགས་ཡ་དེ་འདྲས་ཀྱི་ད་དེ་འདྲས་འཛིན་ཁང་གི་བཞུགས་སྟངས་དང་དེ་འདྲས་མ་འདྲ་མ་འདྲ་འདུག་བ། དེའི་གི་ཡང་ཅིག་གནད་འགག་དེ་ག་རེ་ག་པར་ཐུག་བསྡད་ཡོད་རེད། རེད། ད་འདི་ང་ཚོ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། གཙོ་བོ་ང་ཚོ་བསླབ་གཞིའི་སྡེ་ཚན་ནང་ལོགས་ལ་གནའ་དེང་གཉིས་ལྡན་གྱི་ད་སློབ་སྦྱོང་སྤྲད་དགོས་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྤྱི་ཡོངས་ཀྱི་དུས་རབས་21་པ་རེད། དེའི་ནང་ལོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་གཞིར་བཞག་བྱས་པ་ཡིན་ན་གྲྭ་གསུམ་ཚང་བ་ཟེར་གྱི་ཡོད་རེད། ཨ་ནི་བཤད་གྲྭ། སྒྲུབ་གྲྭ། སློབ་གྲྭ་ཟེར། དེ་ཡིན་དུས་ད་ལོ་400་ལྷག་གི་རིང་ཁར་གྲྭ་ཚང་འདི་སྒྲུབ་གྲྭ་ཆགས་བསྡད་ཡོད་རེད། སྔགས་པ་གྲྭ་ཚང་ཆགས་བསྡད་ཡོད་རེད། 1970་ཐམ་པ་ནས་ཨ་ནི་གཞུང་ཆེན་མཚན་ཉིད་སློབ་གཉེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲོལ་བཏོད་པ་ནས་ད་ལྟ་བར་དུ་ལོ་51་རིང་ཁར་ཨ་ནི་བཤད་སྒྲུབ་ཟུང་འབྲེལ་གྱི་ཆགས་བསྡད་ཡོད་རེད། དེ་ཡིན་དུས་བཤད་གྲྭ་ཡོད་པ་ཆགས་བསྡད་ཡོད་རེད། ད་དེ་ནས་2017་ལོ་ལ་ང་ཚོ་མཚན་ལྡན་གྱི་སློབ་གྲྭ་བཙུགས་རྗེས་ད་གྲྭ་གསུམ་མཚན་ལྡན་ཚང་བའི་སློབ་གྲྭ་ཅིག་ཆགས་བསྡད་ཡོད། དེ་བྱས་ཙང་སློབ་གྲྭ་འདིས་ང་ཚོ་གནའ་དེང་གཉིས་ལྡན་གྱི་ཤེས་ཡོན་སྤྲད་ཀྱི་ཡོད་པ་ཡིན་ཙང་དེའི་དགོས་མཁོའི་ཆེད་དུ་དང་ཡང་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་མཚོན་ཡག་གི་ཆེད་དུ་ང་ཚོ་དཔེར་ན་ཨིན་ཇི་དང་ཨང་རྩིས་དང་ཚན་རིག་ལ་སོགས་པ་དེང་དུས་ཀྱི་སློབ་སྦྱོང་སྤྲད་པའི་སྐབས་ལ་ཡང་དེང་དུས་ཀྱི་འཛིན་ཁང་གི་འགྲོ་སྟངས་བྱས་ནས་དགེ་རྒན་དང་སློབ་ཕྲུག་ཚང་མ་ལ་སྒྲོག་ཙེ་རྐུབ་བཀྱག་དང་ནག་པང་ལ་སོགས་པ་དེའི་ཆ་རྐྱེན་ཡོད་པའི་སྡེ་ཚན་རབ་གཅིག་དེ་ནས་སྲོལ་རྒྱུན་རང་གི་ང་ཚོ་སློབ་སྦྱོང་དཔེར་ན་གཞུང་ཆེན་མཚན་ཉིད་སློབ་གཉེར་ལ་སོགས་པ་དེ་འདྲ་བྱེད་པའི་སྐབས་ལ་ཡང་དགེ་རྒན་དང་དགེ་ཕྲུག་ཚང་མ་ལ་ང་ཚོ་སྔས་མ་རང་གི་སྐྱིད་རུམ་རང་ལ་བཞུགས་བྱས་སྲོལ་རྒྱུན་གྱི་སློབ་ཚན་ཁྲིད་སྟངས་དང་འཛིན་ཁང་གི་ཆ་རྐྱེན་ད་ག་རང་བསྐྲུན་བྱས་ནས་ད་གཙོ་བོ་ང་ཚོ་ཕ་གི་བསླབ་གཞིའི་སློབ་སྦྱོང་གི་འགྲོ་སྟངས་ལ་བརྟེན་ནས་འཛིན་ཁང་ལ་སོགས་པ་དེའི་ཆ་རྐྱེན་དེ་ཚང་མ་གཅིག་བསྐྲུན་བསྡད་ཡོད་རེད། དེ་ནས་ད་ང་ཚོ་དཔེར་ན་སློབ་ཕྲུག་གི་ཉལ་ཁང་དང་དེ་མ་ཡིན་པའི་ང་ཚོ་དེའི་ཆ་རྐྱེན་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་ཡང་ང་ཚོ་དེང་དུས་ཀྱི་ནུབ་ཕྱོགས་པའི་མཐོ་རིམ་སློབ་གྲྭའི་དེ་འདྲ་ལ་དཔེ་བལྟས་བྱས་སློབ་ཕྲུག་སོ་སོའི་ཉལ་ཁང་ནང་ལོགས་ཆ་བཞག་པ་ཡིན་ན་སོ་སོའི་དུག་ལོག་ལ་སོགས་པ་ཉེར་མཁོའི་ཅ་ལག་བླུག་ས་སྡེ་ཚན་ལོགས་ཀ་ཡོད་པ། དེ་ནས་ཡང་སོ་སོའི་དེབ་དང་སྨྱུ་གུ་དང་པི་ཀུ་ལ་སོགས་པ་དེ་འདྲའི་བླུག་ས་ཡིན་པ་ཡིན་ན་ཡང་ཕྱི་ལོགས་ལ་སོ་སོའི་ཨ་ནི་མཚན་གྱི་ཨང་གྲངས་བཀོད་ནས་ཡང་སོ་སོ་ལ་བླུག་ས་ལོགས་ཀ་ཡོད་པ་ལ་སོགས་པ་དེ་འདྲ་ད་གང་ལྟར་གནའ་དེང་གཉིས་ལྡན་གྱི་ཁྱད་ཆོས་ལ་བརྟེན་ནས་དེ་འདྲ་བཟོས་བྱས་པ་ཅིག་ཆགས་བསྡད་ཡོད་རེད། རེད། ལགས་སེ། རྒན་ལགས་ང་ཚོ་ལ་ད་ལྟ་འདིའི་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་འདི་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ལྟ་ང་ཚོས་བཅར་འདྲི་ཞུ་ས་དེ་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་ཡིན། ཁོང་དང་ལྷན་དུ་ང་ཚོས་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་ནི་སྤྱི་ཡོངས་ཀྱི་ནི་སློབ་གཉེར་གནང་སྟངས་དང་ད་ག་ནང་བཞིན་ནི་སློབ་ཕྲུག་གི་གྲངས་ཚད་འཛིན་གྲྭ་ཁག་གི་རིམ་པ་ག་ཚོད་ཡོད་མེད་ལ་སོགས་པའི་སྐོར་ལ་བཅར་འདྲི་ཁག་ཅིག་ཞུས་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།